དེ་རིང་སྐབས་15པའི་སྲིད་སྐྱོང་དང་། སྐབས་16པའི་ཡུ་རོབ་སྤྱི་འཐུས་ད་ལྟ་ད་བླུགས་བཞིན་པའི་གི་རྣམ་པ། ད་ལྟ་ང་ཚོ་ས་གནས་གཞུང་འབྲེལ་གྱི་ཚོགས་ཆུང་ད་ལྟ་ཨར་གོ་ནི་ད་ལྟ་དེ་ནས་ད་བོད་རིགས་མི་མང་གི་གསར་འཕྲིན་གྱི་དྲ་རྒྱ་གི་སྟེང་ནས་གི་རྣམ་པ་ཚོ་ཞུ་གི་ཡོད། ད་ལྟ་ཚ་ཚ་འུར་འུར་ནང་བླུགས་དང་བླུགས་བཞིན་པའི་གི་རྣམ་པ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བཞུགས་ཡོད་ལ་ཡ། གསེར་གྱི་ཁྲི་ལ་བཞུགས་ཡོད་བོད་མིའི་སྐྱབས་མགོན་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་འགྲོ་འགྲོ། བོད་མིའི་སྐྱབས་མགོན་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་འགྲོ་འགྲོ། སྐབས་15པའི་ད་ལྟ་སྲིད་སྐྱོང་དང་། སྐབས་16པའི་ད་ཡུ་རོབ་སྤྱི་འཐུས་དེ་རིང་བདམས་གི་ཡོད་པ། ད་སོ་ལོ་ཐོན་ས་གནས་སོ་ལོ་ཐོན་གི་ཚ་ཚ་འུར་འུར་ངང་ད་བདམས་བཞིན་པའི་རྣམ་པ་དང་། ཁོང་ཚོ་གི་དེ་ཡོང་དུས་གི་ང་རང་ད་ལྟ་བོད་རིགས་མི་མང་གི་སྒྲིག་འཛུགས་གི་གསར་འཕྲིན་དྲ་རྒྱའི་ངོས་ནས་གི་དེ་རིང་འདིའི་བཅར་བ་བྱས་ནས་གི་ཁོང་ཚོ་ཧུར་ཐག་བ་ཐག་གི་ད་ལྟ་འོས་ཤོག་དེ་ཚོ་བླུགས་དང་བླུགས་བཞིན་པའི་གི་རྣམ་པ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། སྲིད་སྐྱོང་དང་སྤྱི་འཐུས་ད་ལྟ་འོས་ཤོག་དེ་ད་ས་གནས་གཞུང་འབྲེལ་གྱི་ཚོགས་ཆུང་སྦག་སར་ནས་ད་ཚ་ཚ་འུར་འུར་ངང་ད་ལྟ་འོས་ཤོག་བླུགས་བཞིན་པའི་རྣམ་པ། ད་ལྟ་ཁོ་རང་ཚོ་གི་ཅིག་སྒྲིག་གཞི་ཡིན་ན་རེད། ད་ལྟ་གཞུང་གི་ག་རེ་དང་བཅའ་ཁྲིམས་ཀྱི་སྒྲིག་གཞི་ཡིན་ན་རེད། ཚང་མ་ཁུར་ནས་གི་དངོས་གནས་དྲང་གནས་གི་ཅིག་ཚ་ཚ་འུར་འུར་གནང་བཞིན་པ་རེད་འདུག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ང་ད་ལྟ་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ངོས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བཞུགས་ཡོད་ལ་ཡ། གསེར་གྱི་ཁྲི་ལ་བཞུགས་ཡོད་བོད་མིའི་སྐྱབས་མགོན་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་འགྲོ་འགྲོ། བོད་མིའི་སྐྱབས་མགོན་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་འགྲོ་འགྲོ། ཨོ། ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་དེ་རིང་ད་བོད་མི་མང་གི་སྲིད་སྐྱོང་དང་། དེ་ནས་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་བདམས་གི་ཡོད་པའི་ཡིན་དུས་གི་ད་ང་ས་གནས་གསུམ་ལ་བཅར་ནས་གི་ཚང་མ་ལ་བརྙན་ལེན་ཡ་དང་དེ་འདྲའི་གི་བཏང་ནས་གི་དང་། དེ་ནས་དེའི་གཞུག་ལ་ད་ང་ཚོ་གི་ད་ལྟ་ཛུ་རིག་གི་མི་མང་ལས་ཁུངས་ཀྱི་ནང་ལ་ད་ལྟ་ང་ཚོ་འོས་ཤོག་གྲངས་ཀ་རྒྱབ་བཞིན་པའི་གི་རྣམ་པ་གཅིག་དང་། དེ་ནས་ད་ལྟ་འོས་བསྡུའི་འགན་འཛིན་ད་ལྟ་དངོས་གྲུབ་ལགས་ལ་བཅར་འདྲི་ཞུ་ཡ་དང་། དེ་ནས་རིམ་པས་བཞིན་དུ་གི་ད་ལྟ་ང་ཚོ་ས་གནས་ཁག་གསུམ་ལ་དེ་འདྲ་དྲི་བ་དྲིས་ལན་དང་དེ་འདྲའི་གི་བྱས་ཡོད། དེ་གསར་འཕྲིན་དྲ་རྒྱའི་ངོས་ནས་གི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་གི་མངའ་ཁོངས་སོང་ཨ། འདི་གི་མངའ་ཁོངས་སོང་བྱས་ཡིན། ད་དེ་རིང་ང་རང་ཚོ་དེ་བཀའ་སྤྱི་གཉིས་ཀྱི་ད་དེ་བཀའ་སྤྱི་ཞུ་ད་ཅིག་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་བསྡུ་གནང་གི་ཡོད་རེད། ད་རང་གནས་སྟངས་དེའི་ཐོག་ལ་ག་འདྲའི་རོ་ཅིག་བྱུང་ཡོད་ན་དགོངས་པ་ད་རེས་སྲིད་ཟུར་དེ། སྤྱི་ཡོངས་ཡག་པོ་བྱུང་སོང་བསམ་གི། ང་ཚོའི་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་ཆེན་མོའི་དུས་ཚོད་དེ་རེད། ཨ་ནི་ང་ཚོའི་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚོས་མཉམ་དུ་སྔ་རྗེས་གོ་བསྡུར་ཞུས། ཨ་ནི་མང་ཚོགས་ནང་དེ་གི་ལས་རིམ་བང་སྒྲིག་སྟངས་དེ་ཕལ་ཆེར་ཅིག་མགོ་མཇུག་བར་གསུམ་ལ་ཡ་འཐུས་ཚང་ལེགས་སྒྲིག་ཡག་པོ་བྱུང་སོང་བསམ་གི། ག་རེ་ཟེར་དུས་ང་ཚོ་འདི་ད་འོས་བསྡུ་ཆེན་མོ་རེད། དེ་རིང་ཁ་སང་ཚ་ཚ་འུར་འུར་གྱི་གླེང་སློང་མང་པོ་ཡོད་པ་སོང་ཙང་ང་ཚོའི་འོས་བསྡུ་ལས་རིམ་འདི་གས་དེ་ད་སྔས་མ་གང་ཡོད་པ་དེའི་ཐོག་ལ་ཡ་ཕྱི་ཟུར་དཔེར་ན་བོད་རིགས་མི་མང་གི་ཐོག་ནས་བཀའ་དྲིན་ཆེན་པོའི་ཐོག་ནས་འོས་སྒམ་ཅིག་ད་ཞེ་དྲག་སྤུས་དག་པོ་བཟོས་གནང་ཡོད་རེད། དེ་བཟོས་པ་གཞི་བཟུང་གི་ང་ཚོའི་འོས་སྒམ་དེ་གས་དེ་ས་ཁུལ་རེ་རེ་ལ་འོས་སྒམ་རེ་རེ་ཕུལ་ཡ་བྱས། འོས་སྒམ་ལ་ཡ་ནི་སྒོ་ལྕགས་རྒྱག་ཡ་ཡོད་རེད། སྒོ་ལྕགས་ཀྱི་ལྡེ་མིག་ཅིག་ད་ཨ་ནི་ས་ཁུལ་སོ་སོ་ནང་ལ་ཡ་མ་གི་འོས་ཆ་ཚང་བླུགས་ཚར་བ་དང་ཨ་ནི་སྒོ་དེ་ཆ་ཚང་བརྒྱབ་ནས་ལྡེ་མིག་དེ་ས་གནས་འཐུས་མིས་ཉར་བྱས་ནས་འོས་སྒམ་ཡར་འཁྱེར་ཡོང་མཁན་ཚོའི་ལག་ལ་ཡ་ལྡེ་མིག་ཁྱོན་ནས་ཡོད་མ་རེད། དེ་སླེབས་བྱས་ནས་ཀྱི་ལྡེ་མིག་ཐོལ་པ་དེ་འདིར་ཉར་དེ་ཡོད་པ་ཡིན་ན་འདི་ནས་སྒོ་ཕྱེ་ཡ་བྱས་ནས་གང་ལྟར་ཅིག་ཏོག་ཙམ་ཅིག་གཙང་མ་ཡོང་ཡ་ལ་ཕན་ཚུན་གཅིག་གིས་གཅིག་ལ་ང་ཚོ་དོགས་པ་རྣམ་རྟོག་མང་པོ་ཡོད་ཙང་འོས་ཤོག་མ་ནི་འོས་སྒམ་ནང་བླུགས་ཚར་བ་རེད། འོས་སྒམ་འཁྱེར་ཡོང་དུས་འདི་ལ་ག་འདྲས་འཇོག་གི་ཡོད་འགྲོ། ཡང་དེའི་ནང་ལ་གནས་སྟངས་ག་རེ་ཆགས་ཡོང་ཚུལ་དེ་རིང་ཁ་སང་དོགས་པ་རྣམ་རྟོག་ཞིག་ཡོད་རེད་བ། བྱས་ཙང་དེ་ཚོའི་རིགས་དེ་ང་ཚོས་གང་གཙང་གཙང་བྱས་ནས་གང་ལྟར་འདུག་བཟོས་པ་ཡིན། དེ་ལས་འགྲིག་པོ་བྱུང་སོང་། ལྷག་པར་དུ་ས་གནས་ཁག་ནས་འོས་བསྡུ་བྱེད་པའི་སྐབས་ལ་སྔས་མ་ཡིན་ན་འོས་སྒམ་འཁྱེར་བའི་སྐབས་ལ་འོས་བསྡུ་ཚོགས་མི་རང་གིས་འོས་སྒམ་འཁྱེར་བྱས་ཡོང་བ། དེ་འདྲའི་གནས་ཚུལ་ཡོད་པ་ཡིན་ཙང་ད་ད་རེས་འདི་གཅིག་པུ་བྱས་ན་འགྲིག་གི་མི་འདུག་ཉེན་ཁ་ཆེན་པོ་རེད་ཤག་དེ་ཡིན་དུས་ཙང་ནས་དེ་ཚོའི་རིགས་དེ་ཨ་ནི་ས་གནས་སོ་སོ་ནས་ཀྱི་འཐུས་མི་གི་ཕྱག་རོགས་ལ་སོགས་པ་ཨ་ནི་དང་བླངས་དེ་འདྲ་ཕེབས་བྱས་ནས་གང་ལྟར་མི་གཉིས་གསུམ་གྱི་འོས་སྒམ་དེ་འདི་བོད་རིགས་མི་མང་གི་ཚོགས་ཁང་ནང་ལ་མཉམ་དུ་བསྣམས་ཕེབས་ཡག་གི་དེ་འདྲས་ཀྱི་གཅིག་དབང་གཉིས་ཐོབ་ཀྱི་ང་ཚོས་རེ་འདུན་བཏོན་པ་རེད། རེ་འདུན་བཏོན་པ་གཞི་བཟུང་ས་ཁུལ་སོ་སོའི་ནང་ནས་དེའི་ཐོག་ལ་ཞེ་པོ་ཅིག་ཁུར་ཆེན་པོ་བྱས་སོང་། ད་རེས་གང་ལྟར་འོས་བསྡུ་དེ་གི་ཐོག་མཐའ་བར་གསུམ་ཐོག་ལ་ཞེ་དྲག་གི་སྒྲ་ལྡན་ལེགས་སྒྲིག་དངོས་གནས་ཀྱི་རྙོག་དྲ་དང་ཁ་ཆག་སྣ་རལ་གང་ཡང་མེད་པ། མི་མང་དེ་གས་དེ་གི་རང་དོན་རང་གཅེས་བྱས་ནས་ད་དམངས་གཙོའི་ཁེ་དབང་དེ་དངོས་གནས་དྲང་གནས་དེ་རིང་བར་དུ་ལོངས་སུ་སྤྱད་གནང་ཐུབ་སོང་། ད་རེ་ཟུང་ཅིག་ལ་དེབ་འགོད་སོ་སོས་གི་གནང་མ་ཐུབ་པ། ད་ནང་བཞིན་ཡང་ཅིག་ཕྱག་དངུལ་ཏག་ཏག་མ་ཐུབ་པའི་གི་དེ་འདྲའི་འབུལ་མ་ཐུབ་པའི་གི་གནས་སྟངས་ཡོད་པ་རེ་ཟུང་བྱུང་སོང་། ད་དེ་གས་དེ་ནི་ང་ཚོས་མ་འདོད་བཞིན་དུ་ད་རེས་འོས་བླུག་ཡག་གི་གོ་སྐབས་དེ་ཕུལ་མ་ཐུབ་པའི་གི་གནས་སྟངས་དེ་སྒྲིག་གཞི་གི་ཆ་ནས་ཆགས་པ་སོང་ཙང་ང་ཚོ་ཡིན་ནའི་བློ་འགྱོད་ཡོད། ད་ཕངས་པོ་རེད། སྙིང་རྗེ། བོད་མི་གཅིག་རེད། དཔྱ་ཁྲལ་ལག་དེབ་ཡོད་པ་གང་ཞིག་ད་ལྟ་བར་དུ་ཕྱི་ལོ་2014་བར་དུ་ཆ་ཚང་ཕུལ་བ་ཅིག་ལོ་གཅིག་གི་ཕུལ་མ་ཐུབ་པ་དང་ད་ག་ནང་བཞིན་དེབ་འགོད་བྱེད་མ་ཐུབ་པའི་གི་གནས་ཚུལ་དེ་འདྲ་བྱུང་སོང་སྟེ་བཟོ་ཡ་གང་ཡང་མི་འདུག་སྒྲིག་གཞི་གི་ཆ་ནས་ཡིན་དུས་ཙང་ནས་ཨ་ནི་མི་གཅིག་ལ་ཆག་ཡང་བཏང་པ་ནི་ག་རེ་བྱས་ནས་སྒྲིག་གཞི་ཁོ་རང་ལུག་འགྲོ་ཡ་རེད། དེ་ཚོའི་གནས་ཚུལ་བྱས་ནས་ད་ལྟ་ཕྱོགས་ཡོངས་ཀྱི་དེ་རིང་འདི་ཞེ་དྲག་ཡག་པོ་བྱུང་སོང་བསམ་གི། སྤྱིར་བཏང་གི་དེ་འདྲ་ཏིག་ད་དེབ་མ་འགྲིག་པ་དང་ད་ནང་བཞིན་འོས་བསྡུའི་ཆ་རྐྱེན་མ་འདང་དེ་འདྲ་མི་འབོར་འགྲོ་ག་ལ་གང་འཚམ་ག་ཚོད་བྱུང་ཡོད་འགྲོ། མང་པོ་ཞེ་དྲག་མ་རེད་ལ། ད་ལྟ་ངས་ཤེས་རྟོགས་བྱས་པ་ཡིན་ན་མི་10་ལྷག་ཡོད་མ་རེད་ལ། དེ་འདྲས་ཅིག་ཁ་ཤས་རྒྱ་གར་ནས་ཚུར་ཕེབས་ཡོང་དུས་དཔྱ་ཁྲལ་ལག་དེབ་བསྣམས་མ་ཐུབ་པ་བྱས། དེ་སླེབས་ཡོང་དུས་དཔྱ་ཁྲལ་ལག་དེབ་མེད་དུས་ངོ་བཤུས་ཀྱི་སྒང་ལ་ཡང་འཁྱེར་ཡོང་དུས་དེ་འགྲིག་མ་རེད་བ་ལ། ད་ནང་བཞིན་ཁ་ཤས་ཅིག་ཕྱི་ལོགས་དེ་བ་ཕྱིན་འབྲེལ་བ་ཞེ་པོ་བྱས་ཨ་ནི་སོ་སོས་ཀྱི་དེབ་འགོད་ཨང་གྲངས་དེ་རྩ་ནས་རྒྱབ་རྒྱུ་ལྷག་འདུག་བ་ལ། ད་ང་ཚོ་ཟླ་བ་6་ནས་ཀྱི་དེབ་འགོད་ཞུ་དགོས་རེད། སྔ་རྗེས་ཞུས་ཡོད་རེད་དེ་ཉིན་གཅིག་ཁ་ནས་ཁ་མི་འདུག་སོ་སོས་འབྲེལ་བ་བྱས་ནས་ཀྱི་དེ་འདྲའི་བཟོ་འདྲ་ཅིག་གང་ལྟར་མི་གྲངས་ཀ་ཉུང་ཉུང་ཞེ་དྲག་རེད་ལ། སྤྱིར་བཏང་ད་རེས་སྐུ་ངོ་གི་ད་ཁྱབ་ཁོངས་ཀྱི་ས་ཁུལ་ག་ག་ཚོད་ཡོད་པ་དང་དེ་སྐད་དེ་སྐུ་ཚབ་ཆ་ཚང་དེ་ཕེབས་ཐུབ་ཡོད་ན། འདི་རེད། ད་འདི་ད་ལྟ་ང་ཚོས་ སུད་སི་ཡིན་པས་ནས་རྩ་བའི་ལུང་པ་ཆུང་ཆུང་རེད་དེ། བོད་པ་དེ་གྱད་དེ་ས་ཁག་25ལ་འཐོར་བྱས་བསྡད་ཡོད་རེད། ས་ཁག་རེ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 ་ནང་ལ་ས་ཁུལ་གྱི་འཐུས་མི་བྱས་ནས་ཚོགས་ཆུང་སྒྲིག་འཛུགས་དང་ལྡན་པ་ཡོད་རེད། དེའི་སྒང་ལ་འཇར་མ་ནི་རྒྱལ་ཁབ་ད་ཆེན་པོ་རེད་དེ། དེའི་ནང་ལ་བོད་པ་གནས་ཡུལ་བྱེད་སའི་ས་ཁག་ལྔ། ཨ་ནི་ཨི་ཊ་ལི་ནས་ས་ཁག་གཉིས། ཨོ་སི་ཊི་ཡ་ནས་ཡ་ས་ཁག་བཞི་ལྔ་ཅིག་ཡོད་རེད། དེ་ཚོ་ཚང་མ་ཕྱོགས་བསྡོམས་བྱས་པའི་གི་འོས་ཤོག་དེ་གྱད་ཆ་ཚང་དེ་སླེབས་བསྡད་ཡོད་རེད། ས་ཁག་གཞན་དག་ཚོ་གི་འཇར་མ་ནི། ཨི་ཊ་ལི། ཨོ་སི་ཊི་ཡ་གི་འཐུས་མི་དེ་གྱད་དེ་གནམ་ཐོག་ལ་ཡ་འོས་སྒམ་བསྣམས་བྱས་ད་ལྟ་འདི་ལ་ཡ་ཚང་མ་ཕེབས་བསྡད་ཡོད། དོ་དགོང་དགོང་དག་བར་དུ་འོས་བསྡུ་གི་གྲངས་བཤེར་ཆ་ཚང་ཅིག་ཨ་ནི་གྲུབ་ཐུབ་ཡག་གི་ང་ཚོ་རེ་བ་ཞུ་གི་ཡོད། བཀའ་དྲིན་ཆེ་གནང་། སྐུ་ངོ་དེ་རིང་དེ་ངས་ཕྱིན་ན་ཕལ་ཆེར་ཚགས་ཚུད་པོ་ཡག་པོ་ཞེ་དྲག་བྱུང་ཡོད་ས་རེད་གསུངས་ཏེ། དམིགས་བསལ་སྐུ་ངོ་དེ་མ་འོངས་པའི་བྱེད་ཕྱོགས་སྐོར་དེ་འདྲ་ཅིག་བཀའ་གནང་ཡ་དེ་འདྲ་ནི་གསལ་བཤད་གནང་རོགས་གནང་ཞུ་ཡི། ད་དམིགས་བསལ་གྱི་འདིའི་ཐོག་ལ་ཞུ་ཡ་གང་ཡང་མི་འདུག་དེ་རིང་ང་ཚོ་ཉམས་མྱོང་གསར་པ་ཅིག་བསགས་པ་རེད། ད་ནང་བཞིན་ཉམས་མྱོང་དེ་ལ་གཞི་བཅོལ་བའི་ཐོག་ནས་མ་འོངས་པ་ལ་ནས་འོས་བསྡུ་གི་ལས་རིམ་ད་ང་ཚོ་རིམ་པ་བསྟར་ཆགས་ཡོང་ཡ་ཡོད་རེད། དེའི་སྐབས་ལ་ད་དུང་དེ་ཚོ་ལ་ཏོག་ཙམ་ཅིག་གི་ཅིག་ལེགས་བཅོས་གནང་ཡ་འདྲ་ག་རེ་འདུག་ག་ཚོད་ས་ཁུལ་ཁ་ཤས་ནང་ལ་ཡ་འདི་འདྲས་གསུང་གི་འདུག་ད་དེ་བོད་ཡིག་བརྒྱུད་ནས་ཤེས་ཀྱི་མེད། མི་ངོ་ཤེས་ཀྱི་མི་འདུག་ཨ་ནི་ཡི་གེ་དེ་ནི་བོད་ཡིག་སྒང་ལ་རེད་ཤག་དེ་བྱེད་དུས་དེ་དབྱིན་ཇིའི་སྒང་ལ་ཡོད་མ་རེད་པས་ཟེར། ད་ཁ་ཤས་ཡང་དེ་འདྲའི་དཀའ་ངལ་འདུག་བྱས། ད་དེ་ཚོའི་གྲས་དེ་ང་ཚོ་སོ་སོའི་གི་རིག་གཞུང་སྲུང་སྐྱོབ་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། སྐད་ཡིག་མང་པོའི་སྒང་ལ་བྲིས་ཀྱི་བསྡད་པ་ཡིན་ན་ཁོ་ཏག་ཏག་འགྲོ་གི་མ་རེད་པ་ལ། དེ་འདྲའི་བཟོ་འདྲ་བའི་གནས་ཚུལ་ཁ་ཤས་ཤིག་ཡོང་གི་འདུག་ཨ་ནི་དེ་མིན་པའི་ཅིག་ལྟོས་ས་ལྟོས་ཕྱོགས་ཀྱི་ད་དུང་ང་ཚོ་ཅིག་དེབ་འགོད་བྱེད་སྟངས་ཀྱིས་མཚོན་པའི་ད་ནང་བཞིན་ཅིག་དེ་ལ་ཡ། ལས་རིམ་དེ་འདྲའི་གང་ཡིན་པ་དེ་གསལ་བསྒྲགས་ཞུས་པའི་སྐབས་ལ་ཏོག་ཙམ་ཅིག་དོ་ནན་པོ་བྱེད་དགོས་ཡ་དང་། མང་ཚོགས་སོ་སོའི་ངོས་ནས་ཡིན་པ་ནས་གང་ལྟར་ཅིག་འོས་བསྡུ་གི་ལས་རིམ་གྱི་ཐོག་མཐའ་བར་གསུམ་ལ་ཡ་ཐུགས་སྣང་ཆེན་པོ་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཤག་ད་ནི་སྐུ་ངོ་ད་རིང་དེ་མཛད་བྲེལ་ཞེ་པོ་ཅིག་ཡོད་རེད། ནི་ང་ཚོ་ཆ་རྐྱེན་དེ་ད་ག་རེ་ཟེར་དེ་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ། ཉི་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རིང་དེ་ད་ང་ཚོ་སུད་སི་ལ་བསྡད་བཞག་བོད་རིགས་མི་མང་གི་སྲིད་སྤྱི་གཉིས་ཀྱི་ཨ་ནི་འོས་བསྡུ་ཆེན་པོ་གནང་བ་རེད། ཨ་ཙ་ད་དེ་འདྲའི་ཐོག་ལ། ཁྱེད་རང་གི་ཐོག་ནས་གཟིགས་ཚུལ་དེ་ག་འདྲ་བྱུང་ཡོད་ན་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་དེ་གོང་དུ་དེ་ས་གནས་འོས་བསྡུ་འགན་འཛིན་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཨ་ནི་རྒྱས་ཤིང་རྒྱས་པ་གསུངས་སོང་། ཨ་ནི་དེ་ལ་ལྷག་ཙམ་ཞུ་འགྲོ་ཡ་ཞིག་མི་འདུག་ཨ་ནི་ཡིན་ན་ཡང་ད་ལྟ་དེ་ད་རིང་གི་འོས་བསྡུའི་ལས་རིམ་འགྲོ་སྟངས་དེ་ད་ཧ་ལས་པའི་ཚགས་ཚུད་པོ་བྱུང་སོང་ཞུ་ཡ་ཡིན། དེའི་ནང་ནས་གཙོ་བོ་ཐུགས་འགན་བཞེས་མཁན་ཨ་ནི་འོས་བསྡུ་འགན་འཛིན་སྐུ་ངོ་དངོས་གྲུབ་རྡོ་རྗེ་གཙོས་པའི་ཨ་ནི་འོས་བསྡུ་ཚོགས་མི་རྣམ་པ་དང་། ཨ་ནི་དེ་ག་ནང་བཞིན་ས་གནས་འཐུས་ཚོགས་ཀྱི་འཐུས་མི་རྣམ་པ། ས་གནས་ཚོགས་ཆུང་25གི་འཐུས་མི་རྣམ་པ་གིས་འགན་བཞེས་པའི་ཐོག་ནས་ཧ་ལས་པའི་ཚགས་ཚུད་པོ། དེ་ག་ནང་བཞིན་ཅིག་འོས་བསྡུའི་ནང་ཆ་ཤས་ལེན་མཁན་གྱི་མི་མང་ཚོ་ཡིན་ན་ཡང་ཧ་ལས་པའི་གི་ཨ་ནི་ཅིག་སྒྲིག་འཛུགས་དང་ལྡན་པའི་བཟང་སྤྱོད་དང་ལྡན་པའི་སྒོ་ནས་ཨ་ནི་ཧ་ལས་པའི་ཚགས་ཚུད་པོ་བྱུང་སོང་ཞུ་ཡ་ཡིན་ལགས། སྤྱིར་བཏང་ད་རེས་ད་འོས་བསྡུ་ཆེན་མོ་དེ་ཞེ་དྲག་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་འདྲའི་ཅིག་མ་འོངས་པ་ནས་ཡར་རྒྱས་གཏང་དགོས་ཐོག་ལ་དམིགས་བསལ་དགོངས་ཚུལ་དང་དེ་འདྲའི་གཟིགས་ཚུལ་དེ་ག་རེ་བྱུང་ཡོད་ན། ལགས་འོང་། ད་ཡར་རྒྱས་གཏང་དགོས་ཡ་དེ་དཔེར་ན་ཆ་བཞག་པ་ཡིན་ན། དང་པོ་དེ་ང་རང་མཐོང་ཚུལ་བྱས་པ་ཡིན་ན་སྔོན་འགྲོའི་འོས་བསྡུ་ཆེན་མོ་དང་དངོས་གཞིའི་འོས་བསྡུ་ཆེན་མོ་གཉིས་དེ་གི་བར་ལ་བར་མཚམས་ཤུགས་ཆེན་པོ་བཞག་ཡ་དེ་ཅིག་མ་འགྲིག་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་དངོས་གནས་དྲང་གནས་ཀྱི་ཅིག་དབུས་འོས་བསྡུ་ལྷན་ཁང་ནས་དགོངས་པ་བཞེས་དགོས་ཡ་འདྲ་བོ་ཅིག་མཐོང་གི་འདུག་དེ་ག་ནང་བཞིན་ས་གནས་མི་མང་ནས་ཨ་ནི་ཅིག་འོས་བསྡུ་དེབ་སྐྱེལ་བྱེད་སྟངས། ད་ལྟ་གོང་དུ་སྐུ་ངོས་གསུངས་པ་ནང་བཞིན་འོས་བསྡུ་དེབ་སྐྱེལ་བྱེད་ཕྱོགས་སྐོར་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་དཔྱ་ཁྲལ་འདི་གས་དེ་ཏག་ཏག་ཕུལ་ཚར་བ་བྱེད་ཡ་དང་། དེབ་སྐྱེལ་བྱེད་ཐུབ་པ་བྱེད་ཡ། དེ་ག་ནང་བཞིན་དེབ་སྐྱེལ་བྱས་པ་ནང་བཞིན་བྱས་རྗེས་འོས་བསྡུ་ནང་ཆ་ཤས་ལེན་ཡ། སྔ་ས་ནས་ཅིག་གལ་ཆེ་དོན་ཆེ་བརྩིས་བྱས་ཨ་ནི་ཡང་ལས་ཀ་ནས་དགོངས་པ་ཞུ་དགོས་ཡ། ཨ་ནི་དེ་ནས་འོས་བསྡུ་ནང་ཆ་ཤས་ལེན་དགོས་ཡ། དེ་གས་དེ་ཡར་རྒྱས་གཏང་དགོས་ཡ་འདྲ་བོ་ཅིག་མཐོང་གི་འདུག་དེ་མིན་གྱི་ད་ལྟ་ས་གནས་འོས་བསྡུ་ལྷན་ཁང་ནས་འགན་བཞེས་ཕྱོགས་དང་། ས་གནས་ཨ་ནི་མི་མང་སྒྲིག་འཛུགས་ཀྱི་ཚོགས་ཆུང་ཁག་ནས་འགན་བཞེས་ཕྱོགས་འདི་ལ་ཧ་ལས་པའི་སྤུས་དག་པོ་འདུག་ཞུ་ཡ་ཡིན་ལགས། ལགས། བཀའ་དྲིན་ཆེ་གནང་། ད་ད་ལྟ་དེ་མཛད་བྲེལ་ཞེ་པོ་ཅིག་ཡོད་རེད། ཡིན་ན་ང་ཚོ་དེ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཉི་མ་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་བཀྲ་ཤིས་བདེ་ལེགས་ལགས། དེ་རིང་ཁྱེད་རང་ཨི་ཊ་ལི་ནས་བྱོན་གནང་ཡོད་ས་རེད། ལགས། བྱས་ཙང་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ངས་དང་པོ་ཨི་ཊ་ལི་ནང་ལ་ཁྱེད་རང་ཚོ་དེ་སོགས་ལ་མི་འབོར་ག་ཚོད་ཅིག་ཡོད་ན་ན་ཟེར་དེ་རེད། ལགས། སྤྱིར་བཏང་ང་ཚོ་ཨི་ཊ་ལི་ལ་མི་200ལྷག་ཙམ་ཡོད་རེད། ལབ་ཀྱི་ཡོད་རེད། ད་ཐོར་བསྡད་ཡོད་རེད་ཚང་མ་ལ་ཕར་ཚུར་ལགས། ད་རིང་གི་དེ་སྲིད་སྐྱོང་དང་ད་ཅིག་ཧེ་སྤྱི་འཐུས་ཀྱི་འོས་ཤོག་དེ་ལ་ཆ་ཤས་ལེན་མཁན་འདྲ་ག་ཚོད་བྱུང་ཡོད་ན། འོས་ཤོག་ད་ང་ཚོ་ཅིག་ཁག་འདྲ་བོ་གཉིས་བགོ་བཤའ་བརྒྱབ། ཁག་ཅིག་རོམ་བྱས། ཁག་ཅིག་ད་ལྟ་མི་ལན་ཟེར་དེ་རྒྱལ་ས་དེ་བྱས་བྱས་ད་གང་ཆོ་80ལྷག་ཙམ་ཞིག་འདུག་ལགས་སེ། དེ་ལས་ཤ་ལགས། སྤྱིར་བཏང་ད་རེས་དེ་གནས་སྟངས་དེའི་ཐོག་ལ་མི་མང་གི་ཅིག་བསམ་ཚུལ་གྱི་སྟངས་དང་། ད་ནང་བཞིན་གྱི་ཅིག་མི་མང་གི་རྣམ་འགྱུར་བསྟན་སྟངས་དེ་ག་འདྲ་རེད་ཞུས་ན། ད་སྤྱིར་བཏང་ཕ་གི་ང་ཚོ་ཨི་ཊ་ལི་སྤྱིར་བཏང་ད་བོད་པ་ཉུང་ཉུང་རེད། ཅིག་གི་དེ་འདྲའི་ཟིང་ཆ་འདྲ་བོ་དེ་འདྲ་གང་ཡང་མི་འདུག་ཚང་མ་ལ་ལྷོད་ལྷོད་བྱས་བྱས་ད་ཅིག་གི་ཚང་མ་ལ་ཚགས་ཚུད་པོ་དང་ཡག་པོ་བྱུང་སོང་། ལགས་སེ། ད་རིང་འོས་བསྡུ་དང་འབྲེལ་བ་ད་དམིགས་བསལ་གྱི་གནས་སྟངས་དེ་འདྲ་ག་འདྲ་གསུང་ཡ་ཡོད་ན། ད་གཞན་པ་ཞུ་ཡ་ཟེར་ས་གང་ཡང་མེད། གཙོ་གཙོ་དེ་ད་ང་ཚོས་ཅིག་བོད་རིགས་ཚོགས་པའི་ངོས་ནས་ཁྱབ་བསྒྲགས་བྱས་དང་འདི་ཚང་མ་ལ་བྱས་ཡོད་རེད། ད་ཡང་ཁོ་ཁ་ཤས་ཅིག་མང་པོ་ཞིག་འཐོར་བྱས་ལུང་པ་ཁུག་ཀྱོག་དང་ལྷག་ཀྱོག་དེ་འདྲ་ཡོད་དུས་ཙམ་པ་བོད་རིགས་ཚོགས་པའི་དྲ་རྒྱ་ནང་ལ་མེད་ཀྱོག་དང་དེ་འདྲ་ཟེར་དུས་ཙམ་ཡང་ཁ་ཤས་དོ་སྣང་མེད་ཀྱོག་འདྲ་བོ་དེ་འདྲ་ཡོང་གི་འདུག་དེ་ཟེར་དུས་ཙམ་པ་དེ་ཟེར་ཡང་ཅིག་ག་ལབ་རེད། ཅིག་དོ་སྣང་སྤྲད་དེ་གལ་ཆེན་པོ་རེད་དོ། ད་རིང་ངས་དེ་ཟེར་མང་པོ་ཞིག་ཡོང་གི་རེད་དྲན་སོང་། ཡང་ད་རེས་ད་ཚང་མ་ཡོང་ཐུབ་མི་འདུག་ལགས། ཐུགས་རྗེ་གནང་། ད་ང་ཚོ་དེ་འདྲ་དེ་སྔ་ལ་སུད་སི་ལ་ཡོད་དུས་ཤེས་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ཐོག་ནས་ད་རེས་བཀའ་འདྲི་ཞུས་དེ་འདྲ་ཡང་དམིགས་བསལ་ཁྱེད་རང་གིས་ཡང་དགོངས་ཚུལ་དེ་འདྲ་ཡོད་ན། གཞན་པ་ཞུ་ཡ་གང་མེད། འདས་མི་འོས་ཤོག་ཅིག་ཕྱག་ལས་གནང་སྟངས་དེ་ཚང་མ་ལོ་གསལ་བོ་དང་ཡག་པོ་ཞུ་དེ་ཕྱག་རོགས་ཞུས་བསྡད་ཡོད། དེ་སྲིད་དེ་ཚང་མ་ཚང་མ་ལོ་ཚ་ཚོ་དང་ད་དེ་ང་སུད་སི་ད་བོད་པ་མང་པོ་རེད་བ། དེ་སྲིད་དེ་ཚོ་ད་ང་ཚོ་ཨེ་ཊི་ལི་ཉུང་ཉུང་རེད། ད་གཞན་པ་ཞུ་ཡ་གང་མེད། ཚང་མ་བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་གནང་། བཀའ་དྲིན། ལགས་དེ་ནི་འཇར་མན་གྱི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་དེ་རིང་དེ་སུད་སི་ལ་དེ་བཞིན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ཐོག་ནས་བཀའ་འདྲི་ཞུ་ཆོག་པ་ཞུ་ཡ་དང་། གལ་ཆེ་ཤོས་དེ་ལ་དེ་རིང་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་གནས་སྟངས་ག་འདྲ་རུ་བྱུང་ཡོད་ན་ཞུ་ཡ་ཡིན། ད་འཇར་མ་ནི་ནང་ལོགས་ལ་སྤྱི་ཡོངས་ཀྱི་ཆ་ནས་དཔེ་མ་སྲིད་ཡག་པོ་བྱུང་ཡོད་རེད། ས་གནས་ཁག་ད་ལྔ་ལ་ང་ཚོ་འོས་བསྡུ་གི་ཚོགས་ཆུང་བཙུགས་བྱས་ནས་ས་གནས་ཁག་ལྔ་ལ་འོས་བསྡུ་བླུག་ཡག་གི་དུས་སུ་དེ་བྱས་ཡོད་རེད། ཨ་ནི་ས་གནས་ཁག་ལྔ་གི་འོས་ཤོག་དེ་ད་ད་ལྟ་འདི་ལ་འབྱོར་བསྡད་ཡོད་རེད། ས་གནས་ཁག་གསུམ་ནས་འཐུས་མི་གི་ད་འོས་ཤོག་དེ་བསྡུས་བྱས་ནས་འདི་ལ་སླེབས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ལྷིང་འཇགས་པོ་དང་འོས་ཤོག་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། བོད་ཀྱི་འཇར་མ་ནི་ལ་བཞུགས་མཁན་མི་འབོར་རང་ག་ཚོད་ཡོད་མེད་ན་དེའི་ནང་ལ་དེ་འདྲའི་འོས་ཤོག་གི་ཆ་ཤས་ལེན་མཁན་མི་འབོར་ག་ཚོད་བྱུང་ཡོད་ན། སྤྱིར་བཏང་འཇར་མ་ནི་ནང་ལོགས་ལ་ད་རོབ་རྩིས་འདྲ་བོ་བྱས་ན་བོད་པ་1000་མ་ཟིན་ཙམ་ཞིག་ཡོད་རེད། ཡིན་ནའི་ད་འོས་ཤོག་གི་ཆ་ཤས་ལེན་མཁན་དེ་ད་མི་300་400་ཅིག་རེད། སྤྱི་ཡོངས་ཆ་ནས་ད་ལོ་སྔོན་མ་དང་བསྡུར་ཡིན་ན་ཡར་རྒྱས་འགྲོ་ཡོད་རེད། ག་རེ་ཟེར་ན་ལོ་སྔོན་མ་ང་ཚོ་སྐུ་ངོ་དོན་གཅོད་དངོས་གྲུབ་རྡོ་རྗེ་ལ་གདན་འདྲེན་ཞུས་ནས་ཕ་གི་ས་གནས་ཁག་ལྔ་ལ་སྐོར་སྐྱོད་བྱས་ནས་ནི་ཅིག་དཔྱ་ཁྲལ་ལག་དེབ་སྐོར་ལ་དཀའ་ངལ་སེལ་ཡ་ད་དེའི་ཐོག་ནས་ང་ཚོ་ཡག་པོ་ཞེ་དྲག་ཆགས་ཡོད་རེད། ད་ད་ལོ་འོས་ཤོག་ཆ་ཤས་ལེན་མཁན་དེ་མི་300་400་ཅིག་ཡོད་རེད། ད་དེ་འདྲ་དེ་རྩིས་བརྒྱབ་པ་ན་ཕལ་ཆེར་བརྒྱ་ཆ་བརྩིས་པ་ན་30%་ཙམ་མ་ཞུ་ཆགས་ཀྱི་ཡོད་མ་རེད། ད་མ་འོངས་པ་ན་དེ་ཕར་ཡར་རྒྱས་བཏང་ཡ་ཐོག་ལ་དགོངས་ཚུལ་འདྲ་བོ་ག་འདྲ་ཡོད་ན། ཡིན་ད་ད་ལོ་རྗེས་མ་ཡང་ང་ཚོ་ད་ད་ལོ་ནང་བཞིན་བྱས་ནས་ཡང་སྐུ་ངོ་གདན་འདྲེན་ཞུས་ནས་ང་ཚོ་ས་གནས་ཁག་ལ་གོ་སྒྲིག་བྱས། སྤྱིར་བཏང་འཇར་མན་དེ་ས་ཆ་ཆེན་པོ་རེད། ཡང་བོད་པ་འདི་ཚོ་ག་ས་ག་བ་ཁ་འཐོར་བསྡད་དུས་མཉམ་དུ་འཛོམས་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ལོ་རྗེས་མ་ང་ཚོ་ཡང་རྒྱུ་ད་ས་གནས་ཁག་ལ་གོ་སྒྲིག་ཞུས། སྐུ་ངོ་གདན་འདྲེན་ཞུས་ནས་མི་ད་མང་ཚོགས་སྐོང་ཡ་ད་དེ་འདྲའི་ཐོག་ལ་ཨ་ནི་དཔྱ་དངུལ་ལག་དེབ་ཕུལ་ཡ་དེ་ཡར་རྒྱས་བཏང་ཡ་གི་ད་ལྟ་མུ་མཐུད་ནས་འདུག་སེ་རེ་བ་ཞུ་གི་ཡོད། ཨ་ནི་ད་རིང་དེ་ཡང་ཁྱེད་རང་དམིགས་བསལ་དེ་ས་ཐག་རིང་མོ་ནས་དེ་ཆོས་གནང་བར་ཁྱེད་རང་གིས་ཨ་ནི་དེ་སྤྱི་ཡོངས་ཀྱི་ད་སུད་སི་དང་ལི་ཏི་ཤེ་ཁྱབ་ཁོངས་ཀྱི་ཐོག་ནས་མི་མང་དང་ད་ག་ནང་བཞིན་དོན་གཅོད་རེད། གང་ཅིའི་ཐོག་ནས་ད་ཕྱག་ལས་གནང་ཕྱོགས་དེ་ཚོའི་ཐོག་ལ་དམིགས་བསལ་གྱི་ནང་དགོངས་ཚུལ་འདྲ་བོ་ག་འདྲ་ཡོད་ན་གཟིགས་ཚུལ། ད་ད་ལྟ་ང་འདི་སླེབས་འདི་ལ་འོས་བསྡུ་གྲངས་བཤེར་བྱས་བསྡད་འདུག་དེའི་སྒང་ལ་ད་སྐུ་ངོ་འོས་བསྡུ་འགན་འཛིན་ཁོ་རང་འགན་འཁྱེར་བྱས་ནས་དེ་ལ་ཕྱག་རོགས་གནང་མཁན་མང་པོ་བྱས་ཏེ་འོས་བསྡུ་གྲངས་བཤེར་བྱེད་ཡ་དེ་ཚོ་ཞིབ་བཤེར་དཔེ་མ་སྲིད་ཚགས་ཚུད་པོ་དང་ཡག་པོ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་མ་འོངས་པ་ནང་དུ་ཡར་རྒྱས་གཏང་དགོས་ཡ་གི་དོན་དག་ཅིག་གཟིགས་ཚུལ་དེ་འདྲ་ག་རེ་ཡོད་ན། ག་རེ་རོ་གལ་ཆེ་ཤོས་དེ། ད་མ་འོངས་པ་ལ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཡུ་རོབ་ནང་ལོགས་ལ་བཞུགས་མཁན་གྱི་ད་ལུང་པ་མང་པོ་ཅིག་ལ་བོད་པ་མང་པོ་ཞིག་འབྱོར་བསྡད་ཡོད་རེད་དེ། དཔྱ་དངུལ་ལག་དེབ་ཕུལ་ནས་ཨ་ནི་ཅིག་འོས་བསྡུ་གི་ཆ་ཤས་ལེན་མཁན་དེ་ཧ་ཅང་ཉུང་ཉུང་འདྲ་བོ་ཅིག་བརྒྱ་ཆ་ལ་མ་བརྩིས་ཡིན་ན་ཉུང་ཉུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ས་གནས་ག་ས་ག་བ་ད་ལུང་པ་ག་བ་བསྡད་མཁན་ཡིན་ན་བོད་རིགས་ཚོགས་པ་དང་དོན་གཅོད་ལས་ཁུངས་བརྒྱུད་བྱས་ནས་དེ་ཚོ་ཡ་ཅིག་དཔྱ་དངུལ་ལག་དེབ་ཕུལ་ཐུབ་ཡ་དང་ཨ་ནི་ཅིག་མ་འོངས་པ་གི་འོས་བསྡུ་ཐོག་ལ་དེ་ལས་མང་གི་ཆ་ཤས་ལེན་ཐུབ་ཡ་གི་ཐོག་ལ་ད་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་དེ་མིན་པའི་དེ་འདྲ་ཡང་དམིགས་བསལ་གྱི་ཁྱེད་རང་དེར་བསྡད་ས་ཐག་རིང་མོ་ཆོས་གནང་པ་སོང་ན་དམིགས་བསལ་དགོངས་ཚུལ་དེ་འདྲ་ཅིག་གསུང་ཡ་ཡོད་ན་ང་ཚོས། གཞན་དག་བསམ་ཚུལ་གང་མི་འདུག་ད། གཞན་དག་གང་མི་འདུག་ཨ་ནི་ཐུགས་རྗེ་གནང་། ད་རེས་དེ་དངོས་གནས་གོ་སྐབས་གནང་བ་དགའ་པོ་ཞེ་དྲག་བྱུང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་འདྲ་ཁྱེད་རང་ཨོ་སི་ཀྲི་ཡ་ནས་ཕེབས་ཡོད་ས་རེད་བ། ལགས་འོང་། བཀྲ་ཤིས་བདེ་ལེགས། ལགས་འོང་། ང་ཚོ་དེ་འདྲ་དེ་སུད་སི་ལི་ཏེ་ཤི་བོད་རིགས་མི་མང་གི་དྲ་རྒྱ་རེད། ལགས་འོང་། བྱས་ཙང་ངས་ད་རིང་གི་ཁྱེད་རང་ཚོ་ཕ་གི་འོས་འདེམས་ཀྱི་སྐོར་ལ་ག་འདྲ་རེ་བྱུང་ཡོད་ན་ཞུ་ཡ་ཡིན། ལགས་འོང་། གཙོ་བོ་དེ་ད་འདི་འདྲའི་ར་ཅིག་ཆགས་ཀྱི་ཡོད་རེད། ང་རང་ད་ལྟ་ས་གནས་དེ་སཱལ་ཙི་བུག་ལ་ཡིན། ཨོ་སི་ཀྲི་ཡ་གི། ང་ཚོ་ས་གནས་བཞི་ལ་ཚུར་བགོས་བྱས་ཡོད་རེད། ཨིན་སི་བུག་བྱས། ཨ་ནི་སཱལ་ཙི་བུག་ལིན་ཙི། ཨ་ནི་ཝེ་ན་བྱས་འདུག་ཨ་ནི་ང་ཚོ་ས་གནས་བཞི་ནས་ཨ་ནི་ཚུར་འདུག་བསྡུ་རུབ་བྱས་བྱས་ཨ་ནི་ད་དེ་རིང་ཚུར་དེ་ཚུར་སླེབས་ཡིན་ཏེ། ཕ་གིའི་མི་འབོར་ག་གེ་ཙམ་ཡོད་རེད། དེ་ནང་ནས་ད་རིང་འོས་ཤོག་བླུག་མཁན་མི་ག་གེ་ཙམ་བྱུང་ཡོད་ན། གཙོ་བོ་ད་ཚོད་དཔག་བྱས་ན་མི་400་ཟ་མི་ཟིན་མི་ཞིག་ཡར་མར་ཡོད་རེད། ད་འདི་འོས་ཤོག་བླུག་མཁན་ནང་ལ་ཕལ་ཆེར་ཧ་ལམ་100་འདུག་ལགས་འོང་། ལགས་འོང་། ད་སྤྱིར་བཏང་འོས་ཤོག་བླུག་མཁན་ཚོ་གི་བསམ་ཚུལ་དང་དེ་ཚོའི་ཐོག་ནས་ག་འདྲ་ད་རེས་འོས་བསྡུ་དེའི་ཐོག་ལ་དགོངས་ཚུལ་ག་འདྲ་ཡོད་ན། ད་འདི་ངས་ག་རེ་ཟེར་དགོས་རེད། ཆ་ཚང་ཅིག་ཞུ་ཐུབ་མ་རེད། ག་རེ་ཟེར་ན་ང་རང་འདི་ས་གནས་སཱལ་ཙི་བུག་ནས་འདུག་ང་རང་ངའི་འགན་འཁྱེར་བྱས་འདུག་སེ་བསྡུས་པ་ར། ཨ་ནི་ས་གནས་སོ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 ་ཡང་ཁོ་རང་ཚོ་འགན་འཛིན་གྱི་འདུག་སེ་བསྡུས་པ་རེད། གཅིག་ད་ཡག་པོ་བྱུང་སོང་། ང་རང་ས་གནས་སཱལ་ཙི་བུག་ནས་འདུག་སེ་འོས་ཤོག་བླུག་དུས་ཨ་ནི་ཕར་ཚུར་སོ་སོ་སོ་ཨ་ནི་ག་ཚོད་རེད། ལངས་ཕྱོགས་རེད། ད་སྲིད་སྐྱོང་སོ་སོའི་བསམ་བློ་བཏང་ཕྱོགས་ཐོག་ལ་ཡག་པོ་བྱུང་སོང་བསམ་ཡོད། ད་རེས་འོས་འདེམས་འདི་གི་གནས་སྟངས་ཐོག་ནས་ད་རེས་ཁྱེད་རང་གིས་ད་མ་འོངས་པ་ནང་དུ་ཡར་རྒྱས་བཏང་ཡ་ཐོག་ལ་དགོངས་ཚུལ་འདྲ་ག་འདྲ་ཞིག་ཡོད་ན། མ་འོངས་པ་ལ་ད་ཅིག་ངེད་ཀྱི་ད་ལྟ་ཕྱོགས་ལ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་འདི་གནང་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། སྲིད་སྐྱོང་སུ་ཞིག་ཡར་ཕེབས་པ་ཡིན་ནའི་འདི་ལ་ཡ་ཅིག་ཕྱོགས་ཞེན་དང་འདི་འདྲའི་མེད་པའི་ཐོག་ནས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་འདི་ལུགས་ཐོན་ན་ཡག་པོ་འདུག་བསམ་གི་འདུག་མ་འོངས་པ་ལ། ད་ལྟ་དེ་ཁྱེད་རང་དམིགས་བསལ་གྱི་ད་རེས་དེ་ཕེབས་ཡ་དེ་ཕལ་ཆེར་དང་པོ་ཡིན་གྱི་རེད་བསམ་གི་འདུག་དེ་འདྲ་སོང་ཙང་ད་རེས་འདི་ང་ཚོ་གྲངས་བཤེར་གནང་ཡ་དང་དེ་ཚོའི་ཐོག་ལ་གཟིགས་ཚུལ་འདྲ་བོ་ག་འདྲ་ཞིག་ཡོད་ན། ལགས་འོང་། ད་འདི་ང་ཐེངས་མ་དང་པོ་ར་ཅིག་ང་རང་མི་ཚེ་ནང་དང་པོ་ར་ཅིག་ཆགས་ཀྱི་ཡོད། སྤྱིར་བཏང་བྱས་ན་ད་ང་རང་དེ་ཨོ་སི་ཀྲེ་གི་ག་རེ་ཟེར་དགོས་རེད་ད། རང་བཙན་ཚོགས་ཆུང་གི་དེ་འདྲའི་ག་ཡིན་མ་རེད་དེ། ཡིན་ནའི་ཁོ་རང་ཚོགས་གཙོ་ཕྱག་ལས་དགོངས་པ་མེད་བྱས་དེ་འདྲའི་གི་ང་ལ་འགྲོ་རོགས་བྱེད་ཟེར་འདུག་ཞུས་པ་ནང་བཞིན་ཨ་ནི་ང་རང་དེ་འདུག་བཅར་ཡིན། ཨ་ནི་དེ་རིང་དེ་ལ་ཡང་འོ་ནི་ཚང་མ་ཚ་ཚ་འུར་འུར་འོ་ནི་ཚང་མས་དཔེ་ཡག་པོ་གནང་གི་འདུག་ཞུ་ཡ་ཡིན། ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཡང་དམིགས་བསལ་དགོངས་ཚུལ་དེ་འདྲ་ཡོད་ན། ད་དམིགས་བསལ་གྱི་ངེད་ཀྱི་ད་ག་རེ་ཟེར་དགོས་རེད། ད་རང་ཚོ་བོད་མི་ད་ཅིག་སུ་འདྲ་ཞིག་ཡིན་པ་ཡིན་ནའི་རེད་བ། ཨ་ནི་འགན་དང་པོ་དེ་དཔྱ་ཁྲལ་ལག་དེབ་ཕུལ་ཡས་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། སུ་ཡིན་ནའི། ཨ་ནི་འདི་དང་མཉམ་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་སྲིད་སྐྱོང་སུ་མ་འོངས་པ་ལ་ཕེབས་ཀྱི་ཡོད་ནའི་རེད་བ། འདི་ལ་ཨ་ནི་རྒྱབ་སྐྱོར་གནང་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ཨ་ནི་གཅིག་གིས་ང་ཚོགས་གཙོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་སྲིད་སྐྱོང་ལས་ཐོག་ད་ལྟ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ད་མ་འོངས་པ་ལ་སུ་འཁེལ་བ་ཡིན་ནའི་ཨ་ནི་ཚང་མས་ཕྱར་གྲུ་མཉམ་འདེགས་གནང་བྱས་རྒྱབ་སྐྱོར་གནང་རོགས་བྱེད་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རིང་འདིར་ཕེབས་པ་དགའ་པོ་ཞེ་དྲག་བྱུང་། ལགས་སོ། སྤྱི་འཐུས་ཞི་བདེ།